དུས་རྒྱུན་མིས་བསོད་ནམས་དབང་མོ། ཨ་མ་སྒྲོལ་མ་ཚེ་རིང་གིས་ཨ་ནི་ངོ་མ་འགྲོ་དུས་ཙམ་པ་ང་ལ་སྤྲད་སོང་ནས། And welcome back to my YouTube channel. ཨ་ནི་ཨ་མ་བསྟན་བཟང་གིས་དེ་རིང་ག་རེ་སྟོན་འདོད་བྱུང་སོང་ལབ་ན་ར། མགོ་མཇུག་ collection Tibetan women ཆེད་དུ་རང་ཡིན། ཨ་ནི་ད་རྒྱ་གར་གྱི་ཆོ་གོན་གྱི་མ་རེད་བ། ད་ཁ་ཤས་ཁ་ཤས་དབྱིན་གྱི་གོན་གྱི་ཡོད་ཀྱི་རེད་མ་གཏོགས་གཞན་པ་མང་ཆེ་འདི་ང་རང་ཚོ་བོད་པ་རང་གི་གོན་གྱི་ཡོད་རེད། བྱས་ཙང་ངའི་ག་ཅི་ཨ་མ་བསྟན་བཟང་གིས་ཨ་ནི་ཀ་ལེག་ཤན་འདི་ཏོག་ཙམ་ཅིག་སྟོན་འཕྲོས་ས། ཀ་ལར་འདི་ཏོག་ཙམ་ཅིག་སྟོན་འཕྲོས་སོང་། ཨ་ནི་བོད་པ་བུ་མོ་ཚང་མ་ད་ངའི་ག་ཅི་བརྙན་ཐུང་དེ་ད་ལྟ་དགའ་གི་རེད་བསམ་གྱི་འདུག་ར། ཨ་ནི་ངའི་གི་མགོ་མཇུག་འདུག་ཀ་ལར་སྟོན་འོང་དུ། ཨོ་འདི་ཀ་ལར་ད་ང་ལ་ཡོད། ཨོ་འདི་ཌི་ཛའིན་འདི་ད་ང་ལ་ཡོད་ལབ་ཡ་ཅིག་ད་ད་ར་སེ་ང་རང་སྟོན་འདོད་རོགས་བྱུང་སོང་ར། ཏོག་ཙམ་ཅིག་ལོགས་ཀ་རོགས་ཅིག་བཟོས་འཕྲོ་ས་ང་ཡུ་ཊུབ་ཀ་ག་རེ་རོགས་ཅིག་བཟོས་བ་ན་ཀོན་ཊེན་འདི་ཇི་ལྟར་སི་ད་མི་དགོས་རོགས་ཅིག་འདུག་ར། ཡ་ངས་བསམ་སོང་ད་ང་རང་འདི་མགོ་མཇུག་སྟབས་རྩིས་རྒྱག་དུས་ང་བསམ་བློ་འཁོར་ས། ད་ངས་མགོ་མཇུག་ཀ་ལེག་ཤན་སྒང་ལ་ཅིག་སྟོན་བཞག་ན་བསམ་ས། དེ་འདྲ་ཡིན། དང་པོ་ངས་ཨ་ཅི་འདི་མགོ་མཇུག་མང་པོ་ཡོད་རྒྱུ་དེ་ནང་ནས་ར། མགོ་མཇུག་གལ་ཆེ་ཤོས་དེ་རྩ་ཆེ་ཤོས་བརྗོད་ར། ངས་ཨ་ཅི་མགོ་མཇུག་རྩ་ཆེ་ཤོས་དེ་ངས་ཨ་ཅི་འདི་ཡིན། འདི་ངས་ཨ་ཅི་མགོ་མཇུག་རྩ་ཆེ་ཤོས་ཅིག་འདི་ཌི་ཛའིན་འདི་ཚོ་དཔེ་སྙིང་རྗེ་མོ་དེ། ད་འདི་ཁོ་རང་ག་ལ་འདི་ག་ལ་ཌི་ཛའིན་འདི་ད་ལྟ་ཁྱེད་ཚོ་ཕིལ་མཐོང་གི་ཡོད་མེད་ཨ་མ་ཟེར་ར། རི་མོ་འདི་རི་མོ་འདི་ཁོ་རང་ག་ལ་འདི་བྲིས་རྒྱུ་རུ་ཡོད་རེད། འདི་མགོ་མཇུག་འདི་སུའི་རེད་ལབ་ན། ད་འདི་ངའི་ཨ་མ་གྲོངས་མཁན་ག་ཅིག་རེད། ངའི་ཨ་མ་ག་ཅིག་མགོ་མཇུག་ཅིག་པང་གདན་ཅིག་ངའི་ཉར་རིན་པ། འདི་ངའི་ཨ་མ་ག་ཅིག་རེད། ཨ་ནི་ཀ་ལར་དཔེ་དགའ། ངའི་ཨ་མ་གི་ཕེ་ཝ་རིཊ་ཀ་ལར་རེད། སྙིང་རྗེ། ངའི་ཨ་མ་གི་པར་པལ་ཀ་ལར་འདི་དཔེ་དགའ་གི་རེད། ཨ་ནི་ངོ་མ་ངའི་ཨ་མ་དང་ངའི་ཨ་མ་གི་གྲོགས་མོ་ཅིག་ཡོད་རེད། ད་ལྟ་ཕྱི་རྒྱལ་དུ་ཡོད་རེད། ཁོ་རང་གཉིས་ངོ་མ་ཆ་རྩེ་མི་ལེགས། མགོ་མཇུག་དེ་ལ་ལོ་རྒྱུས་ཡོད་རེད། སྙིང་རྗེ། ད་ལྟ་འདི་དུ་བ། ངོ་མ་བསྟན་འཛིན་མ། ད་ལྟ་བསྟན་འཛིན་ལ་ཡོད་ཅོ། འོ་དེ་གི་ཨ་མ་དང་ངའི་ཨ་མ་དཔེ་ཁོ་ར། མོ་ཅི་ཧས་བེན་དང་ཧས་བེན་གྱི་ཨ་མ་དང་ངའི་ཨ་མ་བེ་སི་ཊི་ཕི་རེན་ཌི་རེད་ད་ཁོ་རང་གཉིས། ཨ་ནི་ཁོ་རང་གཉིས་ངོ་མ་མཉམ་དུ་རྩེ་མི་ལ་ཡ་ཅོ། ལོ་རྒྱུས་དེ་ང་ཚོ་མགོ་མཇུག་དེ་སྙིང་རྗེ་ལོ་གསར་དེ་འདྲ་གོ་དུས་ཙམ་པ་དེ་ངའི་ཨ་མ་ལེགས། ང་དང་ངའི་གྲོགས་མོ་ཨ་ནི་མཉམ་དུ་རྩེ་རྒྱུ་ཡིན་ལེ་རེད་ད། ཅེས་ད་ངའི་ཨ་མ་གྲོངས་ནས་ད་ལོ་མང་པོ་འགྲོ་ཚར་རེད། ཡིན་ནའི་ངའི་ཨ་མ་ག་ཅིག་ངེད་ཀྱི་དྲན་རྟེན་ཆེད་དུ་ང་རང་འདི་ཉར་རེད། ལོ་གསར་དང་དོ་ལ་ང་རང་གོན་གྱི་ཡོད་དེ། ཅོ་མ་ང་རང་ཤི་བ་ཡིན་ནའི་ང་རང་བུ་མོ་ལ་པཱས་བཏང་ཡ་ཡིན་དེ། ཨ་ནི་འདི་ག་ལ་ནི་ང་འདི་དམིགས་བསལ་ད་མགོ་མཇུག་ད་མང་པོ་ཡོད་ར། མགོ་མཇུག་མང་པོ་ཡོད་རྒྱུ་ན་འདི་ར་ཀོ་ཊོན་མགོ་མཇུག་དགའ་པོ་དཔེ་ཡོད་ར། འདི་གང་ཚ་ཀོ་ཊོན་རེད། ཁྱེད་ཚོ་མཐོང་གི་འདུག་གས། འདི་ནི་མ་གང་ཚ་ཀོ་ཊོན་རེད། འདི་ཡས་སྐྱོང་འདི་སོ་སྟེ། འདི་གང་ཚ་ཀོ་ཊོན་རེད། ཨ་ནི་ཇི་ལྟར་ངོ་མ་ཡིན་ན་ང་ར་ལོ་གཞོན་ཤོས་ག་དུ་ལའོ་ར། ཀ་ལར་ཧར་པོ་དེ་དེ་དཔེ་དགའ་པོ་ཡོད་ར། ད་ལོ་ཡར་ཡར་ཡར་སླེབས་ར། ཨ་ནི་ཀ་ལར་ད་ཏིས་སྣུམ་པོ་འདྲ་བོ་དེ་འདྲས་ལ་ར་དགའ་སྣང་མང་སླེབས་འདུག་འོ་དེ་འདྲས་འདྲ་བོ་ཡིན། ད་ངས་ཡོད་ཅེ་ར་ང་ལ་བོ་ཁ་ལོ་རེད། བོ་སོ་མགོ་མཇུག་དེ་གྲུ་གཟིངས་ལེགས་ར། གྲུ་གཟིངས་མགོ་མཇུག་ང་ལ་མང་པོ་མེད་ར། གྲུ་གཟིངས་མགོ་མཇུག་ང་ལ་ཨ་ནི་བཞི་མ་བཞི་མེད། ཨ་ནི་བཞི་ན་ནི་ཀ་ལར་ར་སྙིང་རྗེ་མོ་ཡོད་རེད། བཞི་ག་དེ་གཅིག་སྔོན་པོ། ཨ་ནི་གཅིག་འདི། འདི་ང་རང་ངོ་མ་སུ་རེད་ལབ་ན། ཨ་ནི་མཚོ་པད་མ་ལགས་ཚེ་རིང་ལགས། ད་མཚོ་པད་མ་དེ་ངས་ཡིན་ན་ཧ་གོ་གི་རེད། ཚེ་རིང་ལགས་ཀྱིས་ང་ངོ་མ་བལ་ཡུལ་ནས་རྔན་པ་འཁྱེར་ལེ་རེད། འདི་བཞི་ག་འདི་ཚེ་རིང་ལགས་ཐུགས་རྗེ་གནང་། ད་ལྟ་ཡང་ང་རྩ་ལ་ཡོད། ད་ལྟ་ང་བེད་སྤྱོད་བཏང་གི་ཡོད། ཡིན་ང་མགྱོགས་ཚོད་དང་ང་མཚམས་མཚམས་རྒྱགས་པ་ཆགས་ཡོད། མཚམས་མཚམས་སྐམ་པོ་ཆགས་ཡོད་འདུག་ར། ཡིན་ནའི་ང་སའི་ཛི་མགོ་མཇུག་དང་འདི་ཚོ་སའི་ཛི་རང་འཇགས་བསྡད་ཀྱི་འདུག་དེ་བོ་ཚོ་མགོ་མཇུག་བཞི་ཡོད་ར། འདུག་སེ་ཁྱེད་རང་ཚོ་སྟོན་འོང་ར། ཨ་ནི་ཆུ་བ་མགོ་མཇུག་ཀྲབ་ཀྲབ་ཡོད་ར། ད་ཀྲབ་ཀྲབ་འདི་ཅུ་ནི་གི་ཊའིབ་གི་རྒྱུ་ཆ་ཞིག་འདུག་འོ་འདི་ང་ལ་ཨ་ནི་གཅིག་འདི་ཡོད་ར། དེ་ནག་ཀྲ་རོ་ད་དེ་སྙིང་རྗེ་མོ་རེད། དེ་ཆུ་བ་ནག་པོ་དང་ཨེ་འདི་ཆུ་བ་ཀི་རིམ་ཨེ་འདི་ག་ལ་གོན་ནས་སྙིང་རྗེ་མོ་རེད། དེ་དོ། འདི་གཅིག་ནེཊ་ཁ་ཅིག་ཇ་ལི་རེད། ཇ་ལི་ཁ་ཅིག་དེ། དེ་སྙིང་རྗེ་མོ་རེད། དེ་དོ། འདི་ ང་འདི་ཕྱུ་པ་མཇུག་འདི་གོན་དུས་ཙམ་པ་འདྲ། ངའི་བེག་སའིཌ་དེ་བ་ཊར་ཕ་ལའི་ཅིག་ཡོད་རེད། ཊེ་ཊུ་དེ་མཐོང་གི་འདུག་ལབ་ཡིན། དེ། ད་དེ་དབྱར་ཁ་ལ་གོན་ན་ད་ཚ་བ་ཡོད་ཚོར་འདུག་ད། ད་ཏིས་གནམ་གཤིས་གྲང་མོ་རུ་ཏིས་ཆ་གྲོ་ཆ་གྲོ་ཅིག་ད་དབྱར་ཁ་དང་དགུན་ཁ་མ་ལ་སྔོན་ནས་འདི་པ་ར་ལ་གོན་ཡས་རེད་ཤག་འདི་རྒྱུ་ཆ་དེ། ངའི་ཆ་ས། དེ་ང་འདི་དགའ་བོ་ཞིག་ཡོད་དེ་ང་རའི་ཕེ་ཝ་རིཊ་ཅིག་འོང་རྒྱུ་ཞིག་འདི་ཡིན། དཔེ་ཡང་པོ་ཁྲབ་ཁྲབ་ཡོད་རེད། དཔེ་སྐྱིད་པོ་ཡོད་རེད། དེ་སྙིང་རྗེ་མོ་ད་ཀ་ལར། ནི་ཁྱེད་རང་ཚོ་ཀ་མེན་ཊི་བྲིས་ཡ་ལོ། ཨ་མ་བསྟན་བཟང་ག་བྱས་ནས་འོང་རྒྱུ་ཀ་ལེག་ཤན་སྙིང་རྗེ་མོ་འདུག་ཨེ་མི་འདུག་དེ་ད། དེ་ཡོད་ཁྲབ་ཁྲབ་སྐམ་བདེ་བོ་བྱས་དཔེ་སྙིང་རྗེ་མོ་ཡོད་རེད། ཨ་ནི་ཡང་གཅིག་དེ། འདི་ང་ངོ་མ་ངོ་མ་འདི་གི་སྤྲད་སོང་། ད་ང་རང་དྲན་པ་གསོ་ཡ་ལ་ཕལ་ཆེར་མིས་བསོད་ནམས་དབང་མོ་ཨ་མ་སྒྲོལ་མ་ཚེ་རིང་གིས་ཨ་ནི་ངོ་མ་འགྲོ་དུས་ཙམ་པ་ལ་ང་ལ་སྤྲད་སོང་འདི། འོང་རྒྱུ་དཔེ་སྙིང་རྗེ་མོ་ང་རང་དགའ་བོ་ཡོད་དུས་ཀ་ལར་དཔེ་སྙིང་རྗེ་མོ་ཡོད་རེད། ཧཱཕ་རེད་དེ་ད། ཐུགས་རྗེ་གནང་། མིའི་ཅ་ལག་སྤྲད་ར་ཉར་ཡ་དགའ་བོ་བེད་སྤྱོད་དཔེ་ཡག་པོ་བཏང་ཡོད། ཨ་འདི། ངའི་སྙིང་རྗེ་མོ་དཔེ་ཡོད་དེ་ཧཱཕ་རེད། ད་འདི་ཡོད་རྒྱུ་མང་པོ་ཡོད་གི་ད། ངས་དེ་བ་ལ་གོན་རྒྱུ་མཐོང་མ་སོང་འདི་ཀ་ལར་འདི་བཅོམ་ད་ར་ལ། དེ་སྙིང་རྗེ་མོ་ད། འདི་ག་ལ་ང་ཚོ་འོང་རྒྱུ་དེ་དགོས་ཡ་མང་པོ་དགོས་འདུག་ཡ་དོ་ལ་འདི་དུས་ཙམ་པ་ལ། ནི་གྲབས་གྲབས་དང་ཚང་མ་དེ། དེ་ཡང་ཅུ་ནི་ག་ཅིག་བཟོས་རྒྱུ་རེད། འདི་ང་ངོ་མ་སུས་སྤྲད་སོང་། ཕལ་ཆེར་ང་སྤུན་ཀྱག་འདྲ་བོ་ཅིག་གིས་སྤྲད་ཡིན་བསམ་ས་དེ་ང་དྲན་པ་བརྗེད་ཤོག་དཀོན་མཆོག་གསུམ་སུས་སྤྲད་ཡིན་ན། ད་སྤྲད་ངས་མཐོང་སོང་ན་ཨོ་ངས་སྤྲད་ཡིན་བསམ་པ་བྱེད་ལོ། སྤུན་ཀྱག་ཅིག་གིས་དེ་ག་ཁོ་ཚོ་ཡིན་ན་ཨོ་ད་ཅིག་གིས་སྤྲད་ན་ང་དྲན་པ་བརྗེད་ཤོག་འདི་ང་རང་གིས་བཙལ་ཡིན། མ་འདི། འདི་ཀྲབ་ཀྲབ་བྱས་སྙིང་རྗེ་མོ་འདི་ཡོད་ཨེ་འདྲ། འདི། ད། ད་ཡིན་ཅེ་ལ་སྟབས་ཚིག་རྒྱག་ཤོག་ད་ད་ལྟ་ཡང་མང་པོ་དུས་ཚོད་མང་པོ་ཟ་ས་རེད། འདི་ད་ལྟ་འདི་པིང་ཅིག་འདུག་པིང་། འདི་ནག་པོ་འདི་ནག་པོ་འདི་དཔེ་སྙིང་རྗེ་མོ་འདི། ད། ནག་པོ་འདི་བྱས། འདི་པིང་འདི་བྱས། ཨ་ནི་this one same། འདི་གསུམ་ཀ་གཅིག་པ་གཅིག་རྐྱང་རེད། ད། བྱས། ཨ་ནི་དེ་ཡང་ལྗང་གུ་བྱས། དེ་སྙིང་རྗེ་མོ་དཔེ་ཡོད་ད། དེ་ཕུལ་རེད། དེ་གོན་གི་ར་ཊེ་ཊུ་མཐོང་གི་རེད་ཆེན། དེ་རིང་གི་བི་ལོག་དེ་ཨན་ཊི་དེ་ཚོ་དགའ་གི་ཡོད་ད། ཨན་ཊི་དང་དེ་ཚོ། བུ་མོ་གཞོན་གཞོན་ཁ་ཤས་ཕྱུ་པ་ལ་དགའ་བོ་ཡོད་ན། རེད་བ། དེ་འདྲའི་འགྲོ་བྱས། ད་ཡས་ཡས་ལེན་དགོས་ར། ད་ཡང་གོང་ཆེ་ཤོས་འགྲོ་ད་ཡང་དེ་ཚོ་རེད། ངོ་མ་ངས་ཇེ་པུར་ལ། ཇེ་པུར་ལ་འགྲོ་དུས་ཉོས་ཡིན་ར། ཨོ་ཁེ། ས་རོ་ཇི་ནི། ས་རོ་ཇི་ནི་མ་རེད་ག་རེ་ས་ས་ཆ་བརྗོད། ཨའི་བེག་སི་བ་ལ་འཛུལ་ས་བརྗོད་རོ་དེ་ནས་ཉོས་རོ་སི་ལིག་རེད་དེ་ཚོ། དེ་ཚོ་ཡང་བཀྲུ་ཡས་ད་དེ་ཚོ་ལ་དཀའ་ལས་ཁག་པོ་འདུག་ད་འདྲ་མ་འདྲ་བཀྲུ་ཡས་མི་འདུག་འདི་བྱས་ཨ་ནི་གཅིག་འདི་ཉོས་ཡིན་ག་འགྲོ། གཅིག་དེ། དེ་ཚང་མ་ཇེ་པུར་ནས་ཉོས་ཡིན། ད་ཇེ་པུར་གྱི་བུ་མོ་དེ་ཚོ་ཉར་རྗེས་བརྙན་ཐུང་ལྟ་གི་ཡོད་ན་འདི་ཡང་ཀ་ལར་ཤེཌ་མང་པོ་ཐོན་གྱི་རེད། སྙིང་རྗེ་མོ་ཡོད་རེད་དེ། ད་ཤའི་ནིང་འདྲ་བོ་བྱས་དཔེ་རྫིག་པོ་རེད་དེ་ཀ་ལར་དེ། ཅི་ཟ། གཅིག་དེ་ཇེ་པུར་ནས་ཉོ་རྒྱུ་རེད། དེ། ཇེ་པུར་གྱི་དེ་བ་ལ་ཡོད་ཨ་དེ་ག་རེ་ཟ། ནེ་རུ་བ་ཛར་ནེ་རུ་བ་ཛར་གྱི་དེ་པ་ར་དེ་ལ་ཡོད། ཨའི་བེག་སི་འདྲ་བོ་ཅིག་བ་ལ་ཨན་ཌར་གྷ་རའུན་ཌ་འཛུལ་ས་འདྲ་བོ་དེ་ནས་ཉོས་རྒྱལ་པོ་ཅིག་ཚོང་ཁང་ནས་ས་རི་བཙོང་ས་དེ་བ་ཅིག་ནས་ཉོ་རྒྱུ་རེད་ང་ཚོ་དེ། གོང་ཆེན་པོ་སྤྲད་ཡིན་ད་དེ་ཚོ་ལ། ང་བཅས་ཚེ་འགྲོ་ག་བྱས་བསོད་ནམས་ཆོས་སྒྲོན་དང་ང་ཚོ་འགྲོ་ཡིན་པ་ངོ་མ་དྲན་པ་གསོ་ཡི་འདུག་ཁྱེད་ཚོ་ང་དྲན་པ་གསོ་ཡི་འདུག་ད་ང་ཚོ་འགྲོ་ཡིན་པ། ངོ་དེ་རེད། འདི་ད་ལོ་རང་ངས་བཙལ་མེད་ངེད་ཀྱི་ད་ལྟ་རང་སི་ཊབ་སྒྲིག་གི་འདུག་སི་ཊབ་སྒྲིག་ལ་གོན་འདུག་ཨ་ཉེ་དེ་རེད། འདི་ངས་མ་འཇུ་ཨེམ་ཊི་ལ་བཙལ་མེད། ད་ཕ་གི་མང་པོ་སླེབས་ར་ཀ་ལར་དམ་མ་ཤེས་ནས་དཀའ་ལས་འདུག་ཞིག་འདུག་འདི་གཅིག་ཆ་ས་འདི་ད་དུས་འདི་གསར་པ་གསར་རྐྱང་ཡིན་ད་ལྟ་གོན་རྒྱུ་རེད། འདི་ད་ལྟ་གོན་རྒྱུ་ཡིན་གོན་མེད། ད་འདི་ཕལ་ཆེར་ལོ་གསར་ལ་གོན་ཡིན་གྱི་ད། ཟེར་ས། ད་ཤའི་ནིང་འདུག་ལེགས་ར་གྲུ་གཟིངས་རྫུན་མ་དེ་གྲུ་གཟིངས་རྫུན་མ་ལ་ང་ཀ་ལར་དཔེ་མང་པོ་ཡོད་ག་ཟེར་ན་ང་ཚོ་དེ་གཞས་འཁྲབ་པ་འདི་ཆུ་ར་ཡ་དུས་དུས་ཡང་ཀ་ལར་མང་པོ་དགོས་འདུག་ཨ་ཡ་དེ། སེའུ། ད་འདི་ངས་མགྱོགས་མགྱོགས་སྟོན་ཤོག་ར་སེའུ་བྱས་འདི་ལ་ང་ཀ་ལར་གཅིག་འདི་ཡོད་འདི་ང་ཡང་ཕེ་ཝ་རི་ཊི་ཡི་ཀ་ལར་འདི་ཡང་ནའོ་འགྲོ་གི་འདུག་འདི་ཡང་སྙིང་རྗེ་མོ་རེད་དེ། ད་ཧར་པོ་ཡོད་མ་རེད་སྙིང་རྗེ་མོ་རེད་དེ། འདི་རྒྱུ་ཆ་འདི་ང་ཞེ་དྲག་ཡང་གོན་ཡ་ལ་ཞེ་དྲག་འདི་མི་དུས་ཚོད་ཡག་པོ་བསྡད་ཀྱི་མི་འདུག་ཨ་ཡ། འདི་ད་ལྟ་ཉེ་ཆར་བཙེམ་ཚར་ཟིན་དགུན་ཁ་འདི་གསར་པ་རེད་ནག་པོ། གོན་ཆེན་ནག་པོ་དེ། ཌི་ཛའིན་འདི་ཚོ་སྙིང་རྗེ་མོ་ཌི་ཛའིན་སིབ་སིབ་ཡོད་རུང་བརྗོད་དེ། ར། དེ་ནི་ད་ལྟ་ལྟ་རྩིས་རྫུན་མ་རྫུན་མ་ཞིག་རྒྱག་བཞག་ར། རྗེས་ལ་ང་ངས་རྒྱབ་ཤེས་ཀྱི་ར་ང་རང་གི་ཡང་དེ། ད་པིང་། དེ་པིང་དེ་འདི་ཀྲང་ཀ་ཡོད་ཀྱི་པིང་རེད་མཐོང་དེ་ཡང་ཚོ། ཀྲང་ཀ་ཡོད་ཀྱི་པིང་རེད་དོ། ད་འདི་ཀྲང་ཀ་ཡོད་ཀྱི་ཀྲང་ཀ་ཆེན་པོ་དེ་རེད་དོ། འདི་འདྲ་བོ་ཅིག་འདི་ར་ད་འདི་ད་འདི་ངའི་ཀ་ལར་ལོགས་ཀ་རེད། འདི་ཏིས་ལའིཊ་ཡོད་རེད། འདི་ཏིས་ཧར་རེད། ད་ངས་འདི་འདོན་ལོ། དེ་ཀྲང་ཀ་འདི་བེད་ཧར་པོ་ཡོད་རེད། འདི་སྙིང་རྗེ་མོ་དེ། འདི་ཀྲང་ཀ་ཆུང་ཆུང་དེ་རེད་དེ། མཚམས་དང་མི་འདྲ་ཞིག་དགུན་ཆུ་ཉོ་ས་ལས་ར་ཀ་ལར་འདྲ་བོ་འདྲ་བོ་ཆགས་འགྲོ་ཡོད་ཅག་འདི་བྱས་ར། འདི་ལ་ཏིས་དེ་ཨོ་རེན་ཇི། ད་དེ་ཡི་ལོ་གསུམ་བཞི་ཅིག་འགྲོ་ཡོད་ས་ཡོད་ཕལ་ཆེར། ཞེ་དྲག་གོན་ལང་གི་མི་འདུག་དེ་ཨོ་རེན་ཇི་དེ་ཧར་པོ་འགྲོ་ཞིག་འདུག་ཡ། བོད་འབངས་རྒྱལ་དུས་ཙམ་པ་ལ་ཏིས་དེ། དེ་ཀྲང་ཀ་གོ་འགྲོ་སིབ་སིབ་ཡ་མཐོང་དེ་ཁྱོད་ཚོ། འདི་འོས་བབ་ཏུ་ཙམ་ཞིག་གི་འོ་རྒྱུ་དེ། ཆེན་པོ་ཡོད་ཙམ་ཞིག་ཨ་ནི་དེ་ནི་གྷི་རིན་དེ་འདི་ཡང་གོན་ལང་གི་མི་འདུག་ང་ཨིན་དྲ་འདི་ལ་ཡ་ཕྱུ་པ་ཡིན་ནའི་རེད། འོན་ཆུ་བུ་ཚོ་འོན་ཆུ་ཡིན་ནའི་རེད། གོས་ཐུང་ཡིན་ནའི་ག་རེ་ཡིན་ནའི་རེད། ང་རང་བདེ་བོ་ཡོད་ན་ར་ང་འོ་འདི་རང་གོན་ཤོར་འགྲོ་གི་འདུག་དེ་འདི་ཀ་ལར་སྙིང་རྗེ་མོ་རེད། དེ་ང་དང་ཨ་མ་བུ་བ་གཉིས་ལ་ཆ་ཡོད་རེད། ངའི་ཨ་མ་བུ་ལ་མ་གཉེན་པོ་ཁྱི་ལས་ཡིན་པ། ང་གཉིས་ཆ་ཆ་རྐྱང་ཡོད་རེད། ཨ་མ་བུ་བ་མང་པོ་གོན་གི་འདུག་དེ་འོན་ཆུ་ཀ་ལར་དེ། ང་གཉིས་ཆ་ཆ་རྐྱང་ཡོད་རེད། ཨ་ནི་གཅིག་དེ། ད་འདི་ངོ་མ་ང་ཚོ་པད་མ་འདི་དུས་ཙམ་པ་བཙེམ་རྒྱུ་རེད། ཕྱུ་པ་ནག་པོ་ག་ལ་བཙེམ་མི་པ་དེ་ཕྱུ་པ་ནག་པོ་ག་ལ་གོན་རྒྱུ་ཨ་ནི་དེ། འདི་སུ་མགྱོགས་པོ་མགྱོགས་པོ་བྱེད་ལོ། ཨོ་ད་དེ་ནི་མ་ཚང་མ་དེ་རེད། ཨོ་ད་གི་དེ་ནེཊ་ག་ཅིག་དེ་སྟོན་ཡ་དྲན་པ་བརྗེད་ཤི་དེ་ལྷག་དེ་ཤི། དེ་ཡང་སིག་སིག་བྱོས། དེ་ཡང་ངོ་མ་ང་ཉི་མ་སྒྲོལ་མ་གིས་སྤྲད་སོང་། ཕྱུ་པ་དང་མཉམ་དུ་སེཊ། གོལ་ཌེན་ཕྱུ་པ་གོལ་ཌེན་ཀ་ལར་འདྲ་བོ་ཞིག་སྤྲད་སོང་ར་ཉི་མ་གིས། དེ་འོན་ཆུ་དེ་དཔེ་སྙིང་རྗེ་མ་མཐོང་དེ། ཡོད་ད། ཨ་ནི་དེ། འདི་ད་ལོ་པེ་ལ་ལགས་ཀྱིས་སྤྲད་སོང་། པེ་ལ་ངའི་གྲོགས་མོ། དེ་ཧཱཕ་རེད། དེ་པོབ་རེད། པོབ་པོབ་རེད། དེ་ཅི་ལས་ད་པོབ་རེད། པོབ་ཡོད་དེ་འོན་ཆུ་དེ་པོབ། དེ་ངས་ད་ལྟ་བར་དུ་བརྗེ་གོན་མེད་དེ། བྱས་ཙང་། ཨ་ནི། ད་འདི་འདི་ད་འདི་ལ་ནག་པོ་ཅིག་འདུག་འདི་ཧཱཕ་རེད། འདི་ཧཱཕ་རེད། འདི་ཧཱཕ་རེད་དོ། ད་འདི་ལག་པ་འདི་མ་ཏིས་ཊའིཊ་ཅིག་འདུག་དོ། འདི་པིང་ཀ་ལར་ཅིག་དོ། ཀྲང་ཀ་ཡོད་ཅིག་ད་འདི་ཚང་མ་ཀོ་ཊོན་རེད། འདི་ཚང་མ་ཀོ་ཊོན། ཨོ་ད་དེ་གཅིག་ལས་ཤི་དེ། དེ་ངའི་པོབ་རེད། མ་པོབ་མང་པོ་དར་ས་ཡ་པོབ་གཅིག་བཙེམ་མིན་པ། ང་རང་གི་གཅིག་རང་གཅིག་བཙེམ་མི་དེ། པོབ་རེད་དེ་པོབ། ད་དེ་ཚང་མ་ཀོ་ཊོན་རེད། དེ་ད་ལོ་ཉེ་ཆར་རང་བཙེམ་མིན་པ་བྲམ། ཉེ་ལ་ས་ད་ལོ་ཡ་ཡ་འགྲོ་ར། ཀ་ལར་ཌཱག་འགྲོ་གི་ད་དེ་འདྲ་ལ་ཡ། ཌཱག་མང་པོ་གོན་ནས་ཡང་ང་ཚོ་གདོང་པ་ལེགས་པོ་ཡོད་མ་ར། ཤམ་ཐོག་ཅོག་ལེཊ་ཀ་ལར་ར། ད་ཚང་མ་འདིར་འདི། ཀ་ལར་ད་ང་རང་ཕེ་ཝ་རིཊ་ཀ་ལར་ཅིག་ལབ་ར་འདི། ཀོ་ཊོན་ནང་ནས་ཚང་མ་ནས་ཕེ་ཝ་རིཊ་ཀ་ལར་ངའི་ཨ་ཅེ་གཅིག་གྷི་རིན་ཡིན་ར། ཨ་ནི་ངའི་ཨ་ཅེ་གཅིག་འདི་ཡིན། བྷ་ལུ། འདི་གཉིས་ང་དགའ་བོ་ཡོད་ར། ཨ་ནི་འདི་འདི་ཏིས་གོ་གི་ཡོད་ར། ཀ་ལར་གྷི་རིན་ཅིག་ད་འདི། ཨ་ནི་ད་པིང་དང་འདི་སེར་པོ་དམར་པོ་འདྲ་བོ་དེ་ཚོ་བཏང་ན་ཞེ་དྲག་ད་གོན་ཡ་ཞེ་དྲག་སུ་མི་འདུག་ར། ད་སོ་སོ་སོ་གི་ལོ་ལ་དཔག་པའི་འདི་ལ་སླེབས་འགྲོ་ད་ཀ་ལར་ཕེ་ཝ་རིཊ་འདི། ཨ་ནི་འདི་ངོ་མ་ངས་བཙེམ་མི་འདི་འདི་ང་གོན་ལང་གི་མི་འདུག་ཡ་ཞེ་དྲག་སྣུམ་ཀ་ལར་ཞིག་དང་མར་ཁུ་ཀ་ལར་རེ་རེ་བྱེད་པ་འདུག་ཨོ་ངའི་འོན་ཆུ་ཅིག་ཚང་མི་འདུག་མར་ཁུ་ཀ་ལར་རྫིག་པོ་ཅིག་ཡོད། འོ་འདི་ཚང་མི་འདུག་དེ་ཕ་གི་པ་ར་ལས་དུས་ཟེར། ཨ་ནི་འོན་ཆུ་འདི་ཀ་ལར་ང་དགའ་བོ་ཡོད་ད་ར། འདི་གོན་ར་ང་འདི་འདྲ་བོ་མཐོང་ཡ་ཞིག་འདུག་དེ་ལས་མེད་ང་ནར་སི་འདྲ་བོ་ཞིག་མཐོང་འདུག་ང་རང་ང་ར། དེ་མིག་ལ་འདི། ཁོ་ཚོ་ཨེ་འདྲ་གོང་དང་ནར་སི་ད་དེ་ཚོ་ཀ་ལར་དཔེ་སྙིང་རྗེ་མོ་ད་དེ་ཚོ་ཁོ་ཚོ་ཨེ་འདྲའི་ཕྱུ་པ་ཁ་རེ་སྔོ་ནག་འདྲ་བོ་ཅིག་ག་ན་ཨ་ནི་འོན་ཆུ་ཨེ་འདྲའི་འདྲ་བོ་གོང་དང་དཔེ་སྙིང་གཙང་མ་འདྲ་བོ་མཐོང་ད་ང་རང་ཡང་ནར་སི་འདྲ་བོ་ཅིག་ཚོར་རེ་བྱོས། དེ་ང་ཞེ་དྲག་གོ་གི་མེད་ར་དེ། ཨ་ནི་དེ་འདི་ཀའོ། ད་ད་ལྟ་ང་ཚོ་སློབ་གྲྭ་གི་འདི་ལི་ཀྲོ་རེད། རྩེད་མོ་འགྲན་བསྡུར་དེ་ར། འོ་དེ་དུས་ང་ཚོ་ལས་བྱེད་ཚང་མ་ཕྱུ་པ་ཚང་མ་གྷི་རེ། བུ་མོ་ཚང་མ་ཨ་ནི་འོན་ཆུ་ཚང་མ་ཀའོ་རེད། བུ་ཚང་མ་དེ་སྔ་ནང་བཞིན་གོས་ཐུང་གྷི་རེ་ནི་འོན་ཆུ་ཀའོ། ད་དེ་འདྲའི་རོ་ཇི་ཡིན་ཚང་མ་ཨ་ནི་ཨ་མ་བསྟན་བཟང་གི་ཨ་ནི་ ལ་ལོག་སྟེ། མགོ་མཇུག་ཀ་ལེག་ཤན་འདི་ཁྱེད་རང་ཚོ་ལ་ནི་ཡག་པོ་བྱུང་སོང་ན་ནི་ཀོ་མེན་ཊི་ནང་གཅིག་གཅིག་བྲིས་རོགས་བྱེད། ནེག་སི་ཊི་ང་གཅིག་བྱས་ན་ནི་པང་གདན་སྟོན་དགོས་བསམ་སོང་། མ་རེད། ཡ་ཡ་ཕྱུ་པ་ཀ་ལེག་ཤན་དང་དེ་ཚོ་དེ་ངས་ངོ་མ་གོན་གོན་ནས་སྟོན་ཡོད། འོ་དེ་དུས་དུས་ལྟ་ཉན་ཞེ་དྲག་ཡག་པོ་རག་མི་འདུག་ར། ད་རྗེས་ལ་ནི་ཁྱེད་རང་ཚོ་ལ་ཡང་པང་གདན་ག་ཅིག་དགོས་འདུག་ན་ཨ་ནི་ང་ལ་ཀོ་མེན་ཊི་བྲིས་རོགས་བྱེད། ལགས་སོ། ཨ་ནི་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་། དེ་རིང་འདི་ཙམ་ཡིན། ཚང་མ་ལྕགས་པོ་གནང་། རྗེས་སུ་མགྱོགས་པོ་མཇལ་ཡོང་། ལགས་སོ། བཀྲ་ཤིས་བདེ་ལེགས།